དྲ་ནང་གི་བོད་ལ་གཟིགས་མཁན་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུ་རྒྱུ་ཡིན། ང་དྲ་ནང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ད་སྐབས་བོད་མི་ཚོས་ས་གནས་གང་ཞིག་ཏུ་འཚོ་བ་རོལ་བཞིན་ཡོད་ཀྱང་། སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་བོད་མིའི་འཚོ་བ་གི་ཟ་ཟུར་མང་པོ་ཅིག་མཐོང་ཐུབ་ཀྱི་ཡོད་ལ། ཡང་བོད་མི་མང་པོ་ཅིག་གིས་རང་གི་ཐོག་ཉེ་ས་གི་ཁོར་ཡུག་ཁག་ཏུ་དོན་སྙིང་ལྡན་པ་གི་བྱ་འགུལ་སྤེལ་བཞིན་པ་དང་ཕྱག་ལས་གནང་བཞིན་པ་དེ་འདྲའི་མཐོང་ཐོས་བྱུང་བའི་སྐབས་སུ། དྲ་ལམ་དུ་འདྲ་པར་དང་བཅས་ཡར་འཇུག་གིས་བོད་མི་སྤྱི་ཡོངས་ལ་ཤེས་རྟོགས་ཐུབ་པ་ལ་རམ་འདེགས་བྱེད་བཞིན་པ་རེད། གཟའ་འཁོར་འདིའི་ནང་དུ་ཡིན་ན་ལྷ་ས་གྲོང་ཁྱེར་གྱི་བྱིས་པ་ཚོས་བོད་མིའི་སྤྱིའི་སྲོལ་རྒྱུན་གྱི་ལམ་ལུགས་ཀྱི་ལྗང་ཤིང་གཅོད་བཞིན་པ་གི་འདྲ་པར་སོགས་དྲ་ལམ་དུ་སླེབས་པ་འདི་ལ་བོད་མི་མང་པོ་ཅིག་གིས་དགའ་མོས་བྱེད་བཞིན་འདུག་ཝེ་པོའམ་པོ་ཕྲན་གྱི་སྟེང་དུ་དྲ་དམངས་ལ་འཇམ་དཔལ་ཚེ་ལོ་ཞུ་བ་ཞིག་གིས་བོད་ཀྱི་བྱིས་པ་ཆུང་ཆུང་ཚོས་ལྗང་ཤིང་བེད་སྤྱོད་ཀྱིས་བོད་ཡིག་དབུ་མེད་ཀྱི་ཡིག་གཟུགས་སྦྱོང་བཞིན་པ་གི་འདྲ་པར་དྲ་ངོས་སུ་སྤེལ་བ་འདི་ལ། བོད་མི་300་ལྷག་གིས་འདྲ་པར་གྱི་ཟིན་ཐོ་དེ་འགྲེམས་སྤེལ་བྱས་སོང་། རྗེས་སུ་རྒྱུས་ལོན་བྱས་པ་ལྟར་ན། བོད་ཀྱི་ཡིག་གཟུགས་རྒྱུན་འཛིན་པ་འཕྲིན་ལས་ཆོས་གྲགས་ལགས་ཀྱིས་ལྷ་ས་གི་ཉིང་ཁྲི་ལམ་གྱི་བོད་སྨན་བཟོ་གྲྭ་གི་མདུན་ཕྱོགས་སུ་གཟའ་མཇུག་ཏུ་འཚོགས་བཞིན་པ་གི་བོད་ཀྱི་བྱིས་པ་ཚོས་ལྗང་ཤིང་བེད་སྤྱོད་ཀྱིས་བོད་ཡིག་ཡིག་གཟུགས་སྦྱོང་ས་གི་འཛིན་གྲྭ་ཞིག་ཡོད་པ་དེ་རེད་འདུག་དེ་ནས་ཡང་སེར་བྱེས་རིག་མཛོད་ཆེན་མོ་ཟེར་བ་གི་གསུང་རབ་གླེགས་བམ་གཙོ་བྱས་རྒྱུ་གི་གློག་རྡུལ་འཕྲུལ་དེབ་བམ་ཨི་བུག་མང་པོ་ཞིག་རིན་པ་མི་དགོས་པའི་ཐོག་ནས་ཕབ་ལེན་གྱིས་ལྟ་ཀློག་བྱ་ཐུབ་ས་གི་དྲ་ཚིགས་འདི་ངོ་སྤྲོད་བྱ་རྒྱུ་ཡིན། སེར་བྱེས་རིག་མཛོད་ཆེན་མོ་ཟེར་བ་གི་དྲ་ཚིགས་འདི་རྒྱ་གར་ལྷོ་ཕྱོགས་སེར་བྱེས་གྲྭ་ཚང་གིས་གཙོ་གཉེར་བྱེད་བཞིན་པ་དང་། འདིའི་ནང་དུ་ཆོས་དང་རིག་གཞུང་གི་གླེགས་བམ་དང་དེང་གི་བརྩམས་ཆོས་སྣ་མང་གི་གློག་རྡུལ་འཕྲུལ་དེབ། སློབ་ཁྲིད་དང་ཟབ་སྦྱོང་གི་སྒྲ་མཛོད་དང་བརྙན་མཛོད་བཅས་རིན་པ་མི་དགོས་པ་གི་ཐོག་ནས་ཨའི་ཕེཌ་དང་ཨའི་ཕོན། ཨའི་པོཌ་ཊཆ་ལ་སོགས་ཀྱི་ནང་དུ་ཕབ་ལེན་གྱི་ཐོག་ནས་ལྟ་ཀློག་ཉན་གསུམ་བྱ་ཐུབ་ས་ཅིག་རེད་འདུག་དེ་ནས་ཡང་བོད་ཕྱི་ནང་གི་མདོ་དབུས་ཁམས་གསུམ་གྱི་བོད་ཀྱི་ན་གཞོན་ཁག་མཉམ་འབྲེལ་གྱི་ཐོག་ནས་ཉི་མ་ལྷ་སའམ་ལྷ་སའི་རྩོམ་རིག་དྲ་བ་ཟེར་བ་གི་དྲ་ཚིགས་ཤིག་ཡོད་པ་འདི་ཡིན་ན། རྩོམ་རིག་གི་ཁྱབ་ཁོངས་སྣ་ཚོགས་འདུས་ཡོད་རྒྱུ་གི་དྲ་ཚིགས་ཅིག་རེད་འདུག་དྲ་ཚིགས་འདི་ཡིས་ངོ་སྤྲོད་བྱས་པ་ལྟར་ན། བོད་ཀྱི་མདོ་དབུས་ཁམས་གསུམ་སུ་བོད་ཡིག་གི་དྲ་རྒྱ་ལོ་རེ་བཞིན་འཕེལ་རྒྱས་དང་སྣ་མང་ཅན་དུ་འགྲོ་བཞིན་ཡོད་ན་ཡང་། བོད་ཀྱི་རྒྱལ་ས་ལྷ་ས་ཞེས་འབོད་པ་གི་དྲ་ཚིགས་གསར་བ་ཞིག་བྱུང་ན་བསམ་སྟེ་དྲ་ཚིགས་འདི་བཟོས་པ་དང་། ཡང་དྲ་ཚིགས་འདི་ཡིན་ན་བོད་ནང་གི་རྩོམ་པ་པོ་ཚོའི་རྩོམ་ཡིག་སྤེལ་ས་གཙོ་བོ་བྱེད་ས་ཅིག་ཡིན་པས། ཆབ་སྲིད་དང་འབྲེལ་བ་གི་རྩོམ་ཡིག་གི་རིགས་མ་བསྐུར་རོགས་ཞེས་འབོད་སྐུལ་ཞུས་འདུག་དེ་བཞིན་དྲ་ཚིགས་འདི་ནི་བོད་མིའི་ངོ་བོ་དང་། ནང་ཆོས་དང་ཚན་རིག་འཕྲུལ་རིག་ལག་རྩལ། ཁོར་ཡུག་དང་འཕྲོད་བསྟེན་ལེ་ཚན། ཡང་མི་སྣ་དང་གོམས་གཤིས་སོགས་ཀྱི་ཆེད་སྒྲིག་གི་ལེ་ཚན། དེ་མིན་གནས་ཆེན་ངོ་སྤྲོད་དང་སྙན་ངག་ལ་སོགས་པ་གི་ཐད་ནས་ཆེད་དོན་རྩོམ་ཡིག་རྣམས་ཕྱོགས་བསྒྲིགས་བྱེད་ས་གི་བརྗོད་གཞི་སྣ་མང་འདུས་པའི་དྲ་ཚིགས་ཅིག་རེད་འདུག་དེ་ནས་ཐེངས་འདིའི་དྲ་ནང་གི་བོད་ཀྱི་བརྗོད་དོན་གཙོ་བོ་ཡིན་ན། ངོ་དེབ་བམ་ཧྥེ་སི་བུག་གི་སྟེང་ན་ཡོད་རྒྱུ་གི་Beauty of Tibet འམ་ཡང་ན་བོད་སྐད་ཀྱི་ནང་དུ་བོད་ཀྱི་མཛེས་པ་ཟེར་བ་གི་དྲ་ངོས་ཅིག་ཡོད་པ་འདི་ཡིན། ཐོག་མ་ང་ཚོས་འདིར་བོད་ཀྱི་མཛེས་པ་ཟེར་བ་གི་དྲ་ངོས་འདིའི་ནང་དུ་ག་རེ་ཡོད་པ་དེ་ལ་མཉམ་དུ་ལྟ། བོད་ཀྱི་མཛེས་པའམ་Beauty of Tibet ཞེས་པ་གི་ངོ་དེབ་དྲ་ངོས་འདི་རུ་གཙོ་བོ་སྒྱུ་རྩལ་རང་བཞིན་ལྡན་པའི་བོད་མི་རྒན་དར་གཞོན་གསུམ་དང་སེར་སྐྱ་མང་ཚོགས་སྤྱི་ཡོངས་ཀྱིས་མཚོན་པའི་བོད་མིའི་ངོ་གདོང་དང་ཆས་གོས་མཚོན་པ་གི་འདྲ་པར་འགྲེམས་སྤེལ་བྱེད་ས་གི་དྲ་ཚིགས་ཅིག་ཡིན་པ་དང་། འདྲ་པར་དང་མཉམ་དུ་ཡང་གོང་ས་མཆོག་གི་བཀའ་སློབ་ལས་སྡོམ་ཚིག་ཁག་ཟུར་འདོན་གནང་སྟེ། འདྲ་པར་དང་གནས་ཚུལ་མཉམ་དུ་ངོ་སྤྲོད་བྱེད་ས་གི་དྲ་ངོས་ཅིག་རེད་འདུག་བོད་ཀྱི་མཛེས་པ་ཞེས་པའི་ངོ་དེབ་དྲ་ངོས་འདི་ཡིན་ན། བལ་ཡུལ་གྱི་ནང་དུ་གནས་སྡོད་བྱས་ཡོད་རྒྱུ་གི་བོད་མི་བཀྲ་ཤིས་རྡོ་རྗེ་ལགས་དང་བསྟན་འཛིན་བསམ་འཕེལ་ལགས་གཉིས་ཀྱིས་མཉམ་འབྲེལ་གྱི་ཐོག་ནས་གཙོ་སྒྲུབ་བྱེད་བཞིན་པ་རེད་འདུག་ཁོང་རྣམ་པ་གཉིས་ཀྱིས་བོད་ཀྱི་མཛེས་པ་ཟེར་བ་གི་དྲ་ངོས་འདི་གསར་བཟོ་དང་མཉམ་འབྲེལ་གྱིས་ཕྱག་ལས་གནང་སྟངས་ཀྱི་ཐད་ནས་དྲ་ནང་གི་བོད་ཀྱི་ལེ་ཚན་ལ་འདི་འདྲ་ཅིག་ངོ་སྤྲོད་གནང་སོང་། ད་ལྟ་ང་རང་གཉིས་ཀྱིས་འདུག་སེ་བོད་ཀྱི་མཛེས་པ་དང་འདི་ཆས་གོས་འདི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ད་ང་རང་ཚོའི་བོད་ཀྱི་ཨ་ནི་འཛམ་བུ་གླིང་འདིའི་ཐོག་ལ་ཡ་ཨ་ནི་ང་རང་ཚོ་རིག་གཞུང་དང་ཆས་གོས་འདི་ཐོག་ལ་ཡ་ཨ་ནི་སྲུང་སྐྱོབ་བྱོས་དང་། དེ་ག་ནང་བཞིན་གྱི་འཛམ་བུ་གླིང་ཕྱོགས་ལ་ཡོངས་གྲགས་ཀྱི་ཆེད་དུ་ཁྱབ་བསྒྲགས་འདུག་བྱས་ད་ང་རང་གི་བསམ་བློ་འདུག་སེ་འཁོར་སོང་། དེ་ག་ནང་བཞིན་ད་ལྟ་དེ་ལ་ཡ་འཛམ་བུ་གླིང་སྡིངས་ཆ་འདིའི་ནང་ལ་ཡ་ཨ་ནི་ད་རེས་ཁ་སང་ག་རེ་འདུག་ལབ་ན་ཕེ་ཤན་ཟེར་བ་རེད། ད་དེའི་སྒང་ལ་ཡ་དུས་སྟོན་གྱི་ཆས་གོས། ང་ཚོའི་བོད་པའི་གི་དེ་ག་རེ་འདུག་ཟེར་ན། དམིགས་བསལ་གྱི་ད་འཛམ་བུ་གླིང་གཞན་དང་མི་འདྲ་བའི་གི་ཆས་གོས་ཅིག་ང་རང་བསམ་པ་དུ་མཐོང་གི་འདུག་ང་ཚོ་གཉིས་བསམ་པ་རེད་བ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་རེས་ཁ་སང་གཞོན་སྐྱེས་མང་པོ་ཅིག་གིས་ངས་ག་རེ་མཐོང་འདི་རྒྱུ་མཚན་དེ་ག་རེ་ཆས་གོས་ལ་ཞེ་དྲག་ག་ཤེད་མང་པོ་དོ་སྣང་བྱེད་ཀྱི་མི་འདུག་ལ། ཕྱི་རྒྱལ་གྱི་ད་ནི་ད་ཕེ་ཤན་དེ་ག་ཆས་གོས་ཐོག་ལ་ཡ་འདི་བྱེད་ཡོང་འདུག་ག་ལ། ང་ཚོ་དེ་སོ་སོའི་རིག་གཞུང་གི་ཆས་གོས་དེ་ཡག་པོ་བྱས་ཡོད་པ་སོང་ཙང་། ཡ་རབས་བྱས་ཡོད་པ་སོང་ཙང་། ང་རང་ཚོ་གི་ཆས་གོས་དེ་ཡ་རབས་བྱས་སོང་ཙང་། དེའི་ཆེད་དུ་ང་ཚོ་གིས་ནི་ཁྱབ་བསྒྲགས་བྱས་དང་། སོ་སོ་གི་ཨ་ནི་དེ་ལ་ཡ་དང་འཛིན་བྱས་སོགས་པ་དེ་བྱས་ནི་གི་ང་ཚོ་གཉིས་ཀྱི་འདུག་སེ་མཉམ་རུབ་ཐོག་ནས་ཡ་ལས་ཀ་དེ་སྤེལ་བཞིན་པ་ཡིན་ལ། ཡང་དྲ་ངོས་འདིའི་ཁྱད་ཆོས་གཙོ་བོ་ཡིན་ན། བོད་ཀྱི་མཛེས་པ་ཟེར་བ་གི་དྲ་ངོས་འདིའི་སྟེང་གི་འདྲ་པར་ཚང་མ་བསྟན་འཛིན་བསམ་འཕེལ་གྱིས་པར་དུ་བཏབ་པ་རེད་འདུག་ལ། ཡང་པར་ནང་གི་མི་དང་གྱོན་ཆས་སོགས་འཚོལ་སྒྲུབ་བྱེད་སྟངས་ཀྱི་ཐད་ནས་ཡང་ཁོང་རྣམ་པ་གཉིས་ཀྱིས་དྲ་ནང་གི་བོད་ལ་འདི་འདྲ་ཅིག་ངོ་སྤྲོད་གནང་སོང་། ད་ཤི་ང་གཉིས་ད་པར་རྒྱག་དགོས་ལབ་དུས་ད་ག་འདྲས་པར་རྒྱག་གི། འདི་ང་ཚོ་ཧྥེ་སི་བུག་ལ་མིང་བཞག་པ་ན་མིང་ག་རེ་བཞག་གི། ང་ཚོ་གྲོས་བསྡུར་བྱས། ཟླ་བ་གཅིག་གཉིས་གསུམ་གྲོས་བསྡུར་བྱས་རྗེས་ང་ཚོ་བི་ཌི་ཡོ་གཅིག་པུ་བཞག་རེད་ལ། ད་བི་ཌི་ཡོ་གཅིག་པུ་བཞག་ནས་ད་ང་ཚོ་ཡང་བི་ཌི་ཡོ་གཅིག་པུ་བཞག་པ་ཙམ་གྱིས་ཅིག་འགྲིག་མི་འདུག་འདི་ལ་ང་ཚོ་མོ་ཌེལ་དགོས་འདུག་ལ། བུ་མོ་མོ་ཌེལ་འདི་མོ་ཌེལ་དགོས་ཙང་ད་ ད་ང་ཚོ་གི་ད་བཀྲ་ཤིས་ཁོ་རང་རོགས་པ་བསྟན་འཛིན་དབྱངས་ཅན་ལགས་ཡོད་རེད། ང་ཚོའི་རོགས་པ་ད་ལྷ་མོ་ཚོགས་པ་ནང་ནས་བུ་མོ་གསུམ་བཞི་ཚུར་བསྐོང་བྱས་ང་ཚོ་རོགས་པ་བྱེད་རོགས་གྱིས། ཨ་ནི་ཁོ་ཚོ་ཚུར་རོགས་པ་བྱེད་བྱས་ཨ་ནི་རོགས་པ་ཡང་རོགས་པ་བྱས་ཡང་ང་ཚོ་ལ་དེའི་རྗེས་ལ་ང་ཚོ་ལ་དུག་ལོག་དགོས་ཀྱི་འདུག་ལ། དུག་ལོག་འདི་ང་ཚོ་སྦོག་ད་ནས་ཨམ་ལ་སི་ཊོར་ཡོད་རེད་ལ། ཨ་ནི་བདེ་སྐྱིད་སི་ཊོར་ཡོད་རེད་ལ། བཀྲ་ཤིས་ལགས་ང་གཉིས་ཕྱིན་ཕར་ཕྱིན་བྱས་ཨ་ནི་དུག་ལོག་གཡར་རོགས་གྱིས། ང་ཚོའི་དམིགས་ཡུལ་འདི་གཙོ་བོ་འདི་ང་ཚོ་ཁེ་བཟང་དེ་འདྲ་གང་ཡང་མེད། ང་ཚོ་ལ་གང་ཡང་དགོས་ཀྱི་མི་འདུག་ང་ཚོ་གི་ལྟེ་བ་འདི་ང་ཚོ་འདི་བོད་པའི་ད་གཞོན་སྐྱེས་འདི་ག་ལ་ང་ཚོ་པར་བརྒྱབ་བྱས་ཨ་ནི་ཁོ་ཚོའི་གི་དུག་ལོག་ཨ་ནི་ཁོ་རང་ཚོ་ལ་རྗེས་ལ་ང་ཚོ་པར་བརྒྱབ་བྱས་པར་ཡག་པོ་དེ་ཕེ་སི་བུག་ལ་ཕྱིན་བྱས་ད་ལྟ་ཕལ་ཆེར་ཨ་ནི་ཁོ་རང་ཚོ་ཚོང་པ་འདི་ག་ལ་ང་ཚོ་པར་འཁྱེར་བྱས་ངས་ང་ཚོ་པར་འཁྱེར་བྱས་ཁོ་ཚོ་དུག་ལོག་ཉོ་ག་ཡོང་གི་ཡོད་ལ། བཀྲ་ཤིས་རྡོ་རྗེ་ལགས་ཡིན་ན་འཛམ་གླིང་ཁྱོན་ཡོངས་ལ་མཚོ་ཐོག་གི་ཚོང་ཟོག་ཕྱིར་གཏོང་བྱེད་མཁན་གྱི་ཚོང་བ་ཞིག་ཡིན་པ་དང་བལ་ཡུལ་ནང་གི་སྤྱི་ཚོགས་ཞབས་ཞུ་བ་ཞིག་དང་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ཞིག་རེད་འདུག་ཡང་བསྟན་འཛིན་བསམ་འཕེལ་ལགས་ཡིན་ན་ས་གདན་བཟོ་གྲྭ་གི་འགན་འཛིན་དང་ཆེད་ལས་པར་བ་ཞིག་རེད་འདུག་དེ་ནས་ང་ཚོ་ཉན་པ་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། མཚམས་འདི་ནས་ང་ཚོས་བོད་ཀྱི་དམངས་ཁྲོད་ཀྱི་གདངས་དབྱངས་ལྡན་པ་གི་བཀྲ་ཤིས་ལུང་པ་ཟེར་བ་གི་གཞས་ཤིག་ལ་མཉམ་དུ་ལྟ། བཀྲ་ཤིས་ཉི་མ་བཀྲ་ཤིས་ཉི་མ་བཀྲ་ཤིས་འོང་དེ་མཆོག་གསུམ་ཐར་བར་སྨོན། སོ་ཡང་ལྷག་བཞི་ར་ཁྲ་མོ་ཐང་སང་དུང་ཟླ་དཀར་པོ་ལ། སོ་ཡང་ལྷག་བཞི་ར་ཁྲ་མོ་ཡོད་རུང་མེད་པའི་སྨོན་འདུན་ཞུ་ཡ། སོ་ཡང་ལྷག་བཞི་ར་ཁྲ་མོ་ཡོད་རུང་མེད་པའི་སྨོན་འདུན་ཞུ། བཀྲ་ཤིས་ཉི་མ་བཀྲ་ཤིས་ཉི་མ་བཀྲ་ཤིས་ཉི་མ་འོང་ལ་འཆར་བར་སྨོན། སོ་ཡང་ལྷག་བཞི་ར་ཁྲ་མོ་རེ་བའི་སྨོན་ལམ་མངོན་གྱུར་ནས། སོ་ཡང་ལྷག་བཞི་ར་ཁྲ་མོ་སང་སང་ཁྱོད་ལ་འགང་བར་གོ། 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 བོད་ཀྱི་དམངས་ཁྲོད་ཀྱི་གདངས་དབྱངས་སྙན་པོ་འདི་ལ་ཚིག་གསར་བ་སྦྱོར་མཁན་ནི་འབའ་ཐང་བ་ཡེ་ཤེས་ཆོས་འཛིན་ལགས་དང་གཞས་གཏོང་མཁན་ཡིན་ན་སྟག་ཐར་རྒྱལ་ཞུ་བ་ཞིག་རེད་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།